ཚང་མ་ལོ་དེ་རིང་ཡང་རྒྱུ་ཅི་ཞིག་ལས། ད་ང་ཚོ་དེ་རིང་བློ་རིག་གི་ཁི་ཅི་ཌི་ཟ་ར་ཡང་། ཨ་ནི་ཞོགས་ཀས་ནས་ད་བར་དུ་འདི་གས་བཟོས་ར་མ་ཟེར། ག་ཅི་ལབ་ན་ད་ང་ཡར་སྨན་ཁང་ཞིག་ལ་འགྲོ་ཡིན། ང་ཚོ་ད་ངའི་ཧས་བྷེན་གི་ངོ་ཤེས་པ་ཅིག་ཡོད་རེད། ཕེ་མི་ལི་ཅིག་ཨ་ནི་འོ་དེ་ཏིས་ན་ད་ཨ་ནི་འོ་ནི་ཕྱིན་ཡར་ཞོགས་ཀས་སྨན་ཁང་ལ་ལྟ་ག་ཕྱིན་ཡིན། ཨ་ནི་ཞོགས་ཀས་ནས་ད་བར་དུ་གས་བཟོས་ར་མ་ཟེར། དངོས་གནས་ལབ་ན་མི་འདི་ཨ་ནི་མི་ངོ་མ་ཏན་ཏན་ར་ཡང་། ཨ་ནི་བཟོས་ན་མི་འདི་ཁྱེད་ཚོ་མི་ནད་པ་འདི་ལྟ་ག་འགྲོ་ར་ཡང་། ཨ་ནི་འོ་འདི་དུས་ཙམ་པ་ནི་ད་སོ་སོ་ཀེམ་ར་ཁྱེར་ནས་འགྲོ་ན་སོ་སོ་ག་རེ་ཕན་ཐོགས་ཡ་ཞིག་འགྲོ་ཞིག་ཅིག་འདུག་འོ་ཕྱིན་ནས་བཟོས་མེད་ར་ཡང་ད་སོ་སོ་མང་དྲགས་འདི་བྱེད་ད། འོ་ཁོ་ཚོ་ཡི་ཧ་གོ་མ་རེད། ད་ག་རེ་བྱས་ནས་བཟོས་ཡོད་མེད་འདྲ་རོ་ཅིག་ཧ་གོ་མ་རེད། འོ་འདི་འོ་ཕྱིན་ནས་བཟོས་མེད། དེ་རིང་ངའི་བུ་མོ་བསྟན་འཛིན་ལྷ་མོ་གིས་བཟོས་ར། ད་ང་སྨན་ཁང་ནས་སླེབས་པ་ད་ཨ་ནི་ད་ཁོང་ཚོ་ལ་ཁི་ཅི་ཌི་འགྲོ་ད་ནང་ལ་བཟོས་ཡོད། ཨ་ནི་ཟེར་རོ་ན། ཁི་ཅི་ཌི་ཨེ་འདྲ་རོ་ཅིག་བཟོས་ཡིན་ར། ད་འདི་ད་བཟོས་ཚར་ཟིན་ད་ར། བཟོས་ཚར་ནས་ད་འདི་ཀླ་ཀློ་ཡི་རྒྱ་མེད། ཟེར་རོ་ན་ཨེ་འདྲ་རོ་ཅིག་ཁི་ཅི་ཌི་ར་ད་ཡག་པོ་བྱས་ནས་འདི་ཚང་མ་ཨེ་འདྲ་བྱས་ནས་ཀླ་ཀློ་རོ་ཞིག་རྒྱག་འོ་རེད། ད་ཚ་བོ་ཚ་རྐྱང་ར། ཨ་ནི་ཁྱེད་རང་ད་ཁ་ཅིན་ལབ་བས། ཨ་ནི་ཁྱེད་རང་ཚོ་ལ་སྟོན་དགོས་བསམ་སི་ཁི་ཅི་ཌི་རོ་ད་ནམ་རྒྱུན་ནས་ཁི་ཅི་ཌི་ད་འདྲ་ཡོད་ར། ཚང་མ་མཁྱེན་མཁྱེན་པ་ར་ཡང་ད་འདྲ་རོ་བཟོས་འོ་ར་ཁི་ཅི་ཌི། ཁི་ཅི་ཌི་དེ་མི་འདི་ད་ལོ་རྟག་པར་ང་ཚོ་ཟ་འོ་ར་ཡང་། ཨ་ནི་འོན་ཕྱིན་ནས་མགྱོགས་པོ་མགྱོགས་པོ་སླེབས་ནས་མི་འདི་ཨ་ནི་ཁི་ཅི་ཌི་དང་མདང་དགོང་དཱལ་ཉལ་གི་བང་བཞག་ཡོད་ལ་ས། ཨ་ནི་འོན་ཏེ་ཕྱིན་ནས་ད་ཁི་ཅི་ཌི་དེ་བཟོས་བཞག་ཡིན། ཨ་ནི་ལོ་རྟག་པར་ཟ་འོ་ར་ཡང་ཨ་ནི་མ་བཟོས་ན་ཡང་ཁྱེད་ཚོ་ཞིག་ད་འོན་ཕྱིན་སོ་སོ་ནང་ལ་བཟོས་འདི་བྱས་ཡིན། བཟོས་ཡིན་ར། ཨ་ནི་གི་ད་གཅིག་བླུགས་ར། རྒྱ་གར་ཚོ་ཁ་ཅིག་ལ་བ་ཁི་ཅི་ཌི་འདི་ངེད་ལ་ད་འདི་བྱེད། ད་ཡ་དཀོན་མཆོག་ལ་ཕུལ་གི་རེད། ཨ་ནི་མི་ད་གྲོངས་ཡས་འདྲ་ཡོད་ར། སོ་སོ་འདི་ངེད་ཀྱི་ད་སོ་སོ་ངོ་ཤེས་པ་ཡིན་ཚེ་གྲོངས་ཡས་འདྲ་བྱེད་ར། ཨ་ནི་འོ་འདི་ཚོ་ལ་ད་ཨེ་འདྲ་རུ་ཞིག་བཞག་བྱེད་ར། ཨ་ནི་མཆོད་རོགས་བྱེད། ཨ་ནི་ད་ཡ་ཆུ་མིག་ཡོད། ཆུ་མིག་ཆུ་མིག་འཁྲིས་ལ་བཞག་ཡོད་ཁོང་ཚོ། འདི་རུ་རེད། ཨ་ནི་ང་ཚོ་འོ་འདི་རྩིས་མེད་ར་ཡང་ད་ཡོད་མ་རེད། འདི་ག་རེ་མཉམ་དུ་ཟ་རེད་ལབ་ན། འདི་བྱེད་ན། འདི་ག་ལ་མར་བླུགས། མར་སོ་སོ་ག་ཚོད་ཟ་ནི་འགྲིག་གོ་ར། ད་ཟ་ཐུབ་ན་འགྲིག་གོ་ར། ཨ་ནི་འདི་མར་རྡོག་རྡོག་ཅིག་བླུགས་བྱེད་ར། ཨ་ནི་འདི་ག་རེ་མཉམ་དུ་ཟ་རེད་ལབ་ན་ཞོ། ད་ཞོ་སོ་སོའི་བདེ་བ་རེད། ག་ཚོད་ཟ་ཐུབ་ནི་ར། ཨེ་འདྲ་རོ་ཅེ་རེད། འདི་ལོ་རི་ལ་ན་ད་མེན་ཨེ་འདྲ་རོ་ཅེ་རེད། ཁ་ལག་ཁི་ཅི་ཌི་བྱས་མར་བྱས་ཨ་ནི་ཞོ། ཨ་ནི་འདི་རེད། ཨ་ནི་ཧེ་པི་ལོ་རི་ཚང་མ་ལོ་ལ་ར། ཨ་ནི་ད་དེ་ཁོ་གཉིས་ཁི་ཅི་ཌི་ཟ་འདོད་རེད། ཨ་ནི་ཁི་ཅི་ཌི་ག་འདྲ་འདུག་ཁོ་གཉིས། དཔེ་ཞིམ་པོ་འདུག་ཞིམ་པོ་འདུག་ངའི་ཧས་བེན་ག་ཡོད་ལབ་བ། ངའི་ཧས་བེན་ཉལ་ས་རེད། ག་ཅི་ལབ་ན། ནི་ད་གོ་དེ་རིང་དེ་གཟུགས་པོ་བདེ་པོ་མི་འདུག་ལབ། ཨ་ནི་ག་ཅི་ལབ་བ། ཉིན་མང་པོ་མ་སྟོན་འདི་ག་རེ་ལབ་ན། ཨ་ནི་དང་པོ་ཀོ་མེན་ཊི་ནང་ལོགས་ལ་མི་འདི་ཧས་བེན་ག་ཡོད་རེད་ལབ་ནས་ཅིག་ཁྲིད་དང་ཡང་། ཨ་ནི་ཧས་བེན་ཉལ་ཚར། ག་ཅི་ལབ་ན་མི་འདི་དེང་སང་ཁོ་དེ་གཟུགས་པོ་བདེ་པོ་ཡོད་མ་རེད་ར། ཨ་ནི་དེ་བཞིན་ནི་བི་ཌིའོ་ནང་ལ་ཞེ་དྲག་གླེང་གི་མེད། ག་ཅི་ན་དེ་གཟུགས་པོ་བདེ་པོ་མི་འདུག་ག་འདུག་ལ། ཨ་ནི་ཅིག་བི་ཌིའོ་ནང་ལ་ཅིག་གླེང་འགྲོ་ཤི་ན་དེ་ལེན་པོ་མི་འདུག་འོན་ཅིག་ཏུ་ཁོ་ཨེ་འདྲ་རོ་དེ་ནག་པོ་ནག་པོ་ལ་ནི་ཨེ་འདྲ་ནག་པོ་མ་རེད། ད་ཡང་ཅིག་ཞེ་ན་ཚོ་ན་ཡ་ཞིག་ད་འོན་ཏེ་ནག་པོ་མ་རེད། ཁོ་རྩ་རུ་ཁྱུ་བོ་ར། ཞོགས་ཀས་ཇིམ་བྱེད་དགོས་མ་རེད། དགོང་དག་བྱེད་དགོས་རེད། ཨ་ནི་དགོང་དག་བྱེད་དུས་ཙམ་ནས་མི་འདུག་ཨ་ནི་དེ་གི་ང་ཚོ་ངོ་ཤེས་པ་གྲོགས་པོ་འདྲ་ར། འོ་འདི་ད་ཁོ་རང་གི་སྤུན་ཀྱག་འགྲོ་འགྲོ་བ་རེད། ཨ་ནི་ཁོ་མཉམ་དུ་དེ་ཇིམ་འགྲོ་བྱེད་དགོས་ར་ཡང་། སྔོན་ཆད་ནི་ང་ཞེ་དྲག་སྟོན་ཡ་རག་མ་འདི་ར། ཨ་ནི་ཁོ་མི་ལས་དེ་གཟུགས་པོ་ཐང་པོ་ཡོད་མ་རེད། ཉལ་སོང་དེ་སང་དེ་གཟུགས་པོ་ཐང་པོ་མི་འདུག་ར། ཁ་ཤས་དགུན་ཁ་ར། ཨ་ནི་ཧ་ཤ་ན་གི་འདུག་དཔུང་པ་ན་གི་འདུག་ལབ་ནི་ཅིག་ཡོད་ར། ཨ་ན་ན་མི་འདི་ཨ་ནི་ཞེ་དྲག་སྟོན་ན་ཨ་ནི་ཡིན་ཏེ། ཁྱེད་རང་ཚོ་བསམ་ན་ཡང་ཁོ་སྟོན་སྙིང་མ་བྲོ་ནས་ཨ་ནི་ཅིག་རྐང་བཙུགས་ནས་སྟོན་ཨ་འགྲོ་ཆགས་ཀྱི་ད་ཡང་། ཀོ་རོ་ཀོ་རོ་གཟུགས་པོ་ཅིག་ཡོད་རེད། གཟུགས་དཔུང་པ་ན་དེ་ཡོད་ར། ཨ་ནི་བྱས་ནས་རྐང་བཙུགས་ནས་གད་མོ་བགད་འདྲ་བྱས་ན་མི་འདི་ཨ་ནི་དེ་ལེན་པོ་མི་འདའ། ཨ་བྱས་ནས་ཨ་ནི་ཕ་སི་ང་སྟོན་གྱི་མེད་ར། དེ། ཉལ་སྤུན་འདི་ལ་ཉལ་ཚར་ར། ག་ཅི་ལ་འདི་རུམ་འདི་ཏིས་དྲོན་པོ་ཡོད། ང་ཅིན་ཨ་ནི་དེ་འདི་ཇིམ་རྩེ་ཉལ་ཚར། ཨ་ནི་ཁོ་ཉལ་བཅུག་ར། ཁོ་ཉལ་བཅུག་གོ། ཨ་ནི་ལོག་ས་ཤར། ཁོ་བདེ་བོ་ཡོད་མ་ར། འདི་བྱས་ནས་ཞེ་དྲག་སྟོན་མེད་ར་ཡང་དེ་སང་། ཁོ་དྲག་ན་དེ་ཡག་པོ་རུ་དྲག་བྱས་རྣམ་ཤེས་ཐུབ་ཡག་པོ་མེད་ན་ཨ་ནི་སྟོན་འོ་ལོ་ན་མི་འདི་ཨ་ནི་གདོང་དེ་ནག་ཚོགས་ཚོགས་རུ། ཁྱེད་རང་ཚོ་བསམ་པ་ལ་ཡང་ག་རེ་ཅིག་བྱས་ན་ཅིག་བསམ་སྲིད་བསམ་སྲིད་ད་ར། ཨ་ནི་ང་བྱས་ནས་སྟོན་མེད་ར། གཞན་པ་ཁྱེད། ལྷག་མ་ཨ་ནི་སང་ཞོགས་ཀས་མཇལ་ཡོང་། ཨ་ནི་དེ་སང་མི་འདི་ཚོང་ཁང་ནང་ལོགས་ལ་གྲང་མོ་སྤོས་འདུག་ར། དེ་རིང་ངས་ག་རེ་བྱིན་ལབ་པ། ཞོགས་ཀས་བ་ཚོང་ཁང་གི་མ་ཤིན་ཅོ་འོ་འདི་ཡར་ཁྱོན་ཡིན་ད། ཁ་ཅིག་ལ་མ་གི་དཔེ་གྲང་མོ་འདུག་ད་ར། དེ་ཟེར་ང་རང་ན་གི་རེད་བསམ་ནས་མ་ཤིན་འདི་ལ་བཞག་ཡོད། འདི་ལ་བཞག་ཨ་ནི་ཉིན་གུང་བཙེམ་དགོས་བསམ་སོང་ད་དེ་རིང་། དེ་རིང་ཡང་སྨན་ཁང་ལ་འགྲོ་ར། ཨ་ནི་དེ་བྱས་ནས་སྨན་ཁང་ག་ཅིག་ད། སྨན་ཁང་ག་ཅིག་ནས་ང་ཁེ་ཁོ་ཅིག་བཟོས་མེད་ཁ་ཅིག་ལ་ནི་ཁ་ལོག་ར། ཨ་ནི་ད་རྒྱ་གར་ཚོ་དེ་རིང་ནས་དེ་རིང་ལོ་རི་ར་ཡང་ལོ་རི་གི་དེ་རིང་ནས་བྱས་ཨ་ནི། དེ་ཉི་མ་རིང་རུ་འགྲོ་གི་རེད་ལབ་པ་རེད། ཨ་ནི་གང་རིང་རུ་འགྲོ་གི་ལབ་ན་ང་ཚོ་ར་ཡ་ར། ར་མཆོང་རྒྱག་གི་ད་གཅིག་ཨ་འདྲ་གཅིག་སི་ཊེབ་གཅིག་མཆོང་རྒྱག་གི་ད་འོ་འདི་གམ་སི་གི་ཉི་མ་རིང་རུ་འགྲོ་གི་རེད་ལབ་པ་རེད་ད་ཁོང་ཚོ་གི། ང་ད་ངའི་ཧས་བེན་གི་ཨ་མ་གི་ལབ་འདུག་ད་ར། དེ་དེ་རིང་ནས་ཉི་མ་དེ་རིང་རུ་འགྲོ་གི་རེད། ནི་ཁ་རེ། ངའི་ལན་ད་གམ་སི་རིང་འགྲོ་གི་རེད་ལབ་འདི་ར་ཡང་ད། སྐར་མ་5་འགྲོ་གི་རེད་ག་ཚོད་རིང་འགྲོ་གི་རེད་ལབ་འདི། ཨ་ནི་ད་ཨ་མ་ལགས་ཀྱིས་ཨེ་འདྲ་གསུངས་ས། ར་མཆོང་རྒྱག་རྒྱག་ཡ་གཅིག་ཨེ་འདྲ་གཅིག་ཡོད། འོ་འདི་འདྲ་གཅིག་འོ་འདི་འདྲ་གཅིག་གི་ཉི་མ་དེ་རིང་འགྲོ་གི་རེད་ཨེ་འདྲ་རོ་ཞིག་གསུངས་ཡོད་རེད། ཨ་ནི་ཁས་ལེན་མི་འདུག་ཨ་ནི་སང་ཉིན་སྟོན་འོང་ར། ཆ་བེ་ཤ་རེད། ཨ་ནི་དེ་ཚར་སོང་ཆ་བེ་ཤ། ད་ང་དེང་སང་འདི་མ་ཤིན་འདི་ཡར་འོར་གི་ཡོད་ར། ད་ཅི་ལ་བ་ད་དེ་ཉི་མ་སྤྲོད་ཐུག་ད་མ་ཡི་ཉིད་ཀྱི་ཚོང་ཁང་བྱོས་ར་ཡང་དེང་སང་ག་རེ་ལ་བ་ཧྥི་རིཇ་སྤྲོད་གྲང་མོ་པོ་ཡོད་ར། མ་ཡི་བ་ལ་གཏུབ་ཀ་འགྲོ། ཨ་ནི་བཙེམ་ཀ་འདི་ཡར་ཡོང་གི་ཡོད་ར། ཁ་ཅིག་ན་ད་ཉིན་གུང་གི་འདི་བཟོས་ར། ཉིན་གུང་ཁ་ལག་བཟོས་ཨ་ནི། གཅིག་ཁོང་ཚོ་ལ་ཨོན་ལའིན་འགྲོ་ཡི་ལས་ཀ་འཛུགས་ཁང་པོ་ཡོད་ར་ཡང་། འོ་འདི་ཚོའི་དུས་ཚོད་ལ་ཏག་ཏག་བྱེད་བཅུག་འདི་བྱེད་ཡོད་ར། ཨེ་འདྲ་རོ་ཞིག་རེད་ད། འདི་ཇ་ག་འདྲ་རོ་ཞིག་འདུག་ལྟ་བ་ལོ། དགུན་ཁ་གི་ཇ་འདི་ཐེངས་མ་དང་པོ་དེ་བོད་ཇ་ཡ། ཇ་ད་འོ་ཆ་ཤི། དེ་འདྲ་རོ་ཞིག་རེད་ཡ་དཀོན་མཆོག་གསུམ་ར། ངའི་ལའིཕ་དེ། ཨ་ནི། སྐད་ཆ་གཅིག་ག་རེ་ལབ་ཡ་ལབ་བ། འདི་ངེད་ཀྱི་ཨབ་ལོཌ་ཅིག་བྱེད་ས་ངེད་ཀྱི་ག་རེ། ངའི་བུ་མོ་ཅན་དི་གར་ལ་ཉི་མ་བཏང་ཐུབ་སོང་། ནི་ཧན་ད་བཏང་ཐུབ་ས་རེད། མ་རེད། ཧན་ད་སོ་སོ་བྱེད་ཐུབ་ས་རེད་འགྲོ་ཞིག་ལ་ས་ཡང་འདི། འོ་འདི་གི་པ་ར་ཞིག་ལ་མི་འདི་སྐད་ཆ་ཚིག་ཁ་ཤས་ཤིག་ཆད་འདུག་ད་རང་ཡང་། འོ་འདི་ཀམ་པི་ལིཊ་འདི་ག་འདྲ་རོ་ཞིག་རེད་ལབ་པ། འོ་འདི་ཨ་འདྲ་ལབ་མེད་ད་རང་ཡང་ཉི་ལ་ཡ་འདི་ག་རེ་ལབ་རེད། སྔོན་མ་ང་འདི་བཏང་ཐུབ་སོང་། སྔོན་མ་ཡིན་ད་ཨ་འདྲ་མོ་ཅན་དི་གར་བཏང་ཐུབ་སོང་། ཨ་ནི་ད་དེང་སང་ཏིས་ང་བདེ་བོ་ཡོད་མ་རེད། ཨེ་འདྲ་རོ་ཞིག་ལ་ཡིན་ད་ར་ཀམ་པི་ལིཊ་ཉིད་ཀྱི་ཝར་ཌི་དེ་ཡང་འོ་འདིར། ཨ་ནི་པ་ར་ཞིག་ལ་ཆེ་ཆེ་ར། ཨ་ནི་ད་ང་ར་བཏང་ཐུབ་ས་རེད་འགྲོ་ཞིག་འདི། ང་ར་བྱེད་ཀྱི་ཡིན་འདྲ་རོ་ཞིག་ཨ་འདྲ་རོ་ཞིག་པ་ར་ར་ཆེ་ར། ཀམ་པི་ལིཊ་འོ་འདིར་ར་ཝར་ཌི་དེ། ཨ་ནི་མི་ཁ་ཤས་ང་ལ་ཧ་ལོག་ལོག་བུ་མོ་ལ་སློབ་སྦྱོང་དངུལ་དེ་ཚོ་ད་ཨིན་ཝེསི་བྱེད་ན་མི་བདེ་ཨ་ནི་ཆོ་ཡོད་མ་རེད། ཁ་ཅིག་ལ་ན་ཞུ་ལ་ཁོང་ཚོ་ག་རེ་ཕན་ནི་ཐུག་མ་རེད། ཁོང་ཚོ་མི་གཞན་པ་ནང་ལ་འགྲོ་གི་རེད། ཨེ་འདྲ་ལབ་འོར་ད་ང་ལ་མི་བདེ་ཨེ་འདྲ་བྱེད་ད་ང་ར་ཤུགས་རྒྱག་ག་ཚོད་ཤུགས་རྒྱག་ནས་མི་བདེ་ཨ་ནི་ཚང་མ་ཚུར་ནེ་གེ་ཊིབ་འགྲོ་ཞིག་ལས་བདེ་བ་ར་ཡང་། ཨ་ནི་ཁྱེད་རང་ཚོ་ལ། ལན་ད་མོ་གི་ག་གམ་ཅིག་སྟོན་ར། འདི་ཟེར་ན་འདི་ཚང་མ་པན་རྫོགས་ཚར་ད། ང་ར་བྲིས་བྲིས་ང་ར་བྲིས་བྲིས་རྫོགས་འདི་ཚང་མ་པན་ད། འདི་གང་ཚ་པན། འདི་ད། འདི་རྫོགས་ཚར། འདི་ཚང་མ་རྫོགས་ཚར། མེ་བྲིས། འདི་ཚང་མ་པན་རྫོགས་ཚར་ཡོད་པ། འདི་དེ་མོ་ར་གི་སེབ་བྱས་ནས་བཞག་ཡོད་ར། མི་འདྲ་རོ་ཞིག་ར་ཚང་མ་རྫོགས་ཡོད་དེ་རི་ཕིལ་ཟིག་དེ། འདི་ཚང་མ་རྫོགས་ཚར་ཡོད་རེད་དེ། འདི་ཟེར་ན་དང་པོ་མོ་ཡག་པོ་སྟོན་ཐུབ་མ་ས། གཞན་མོ་ཅིག་ཚང་མ་སྟོན་འོང་ར་ཡིན་སྟོན་མ་ས། དེ་འདི་ཚང་མ་ལག་པས་བྲིས་རྒྱུ་རྐྱང་དང་དེ་ངས་ལོ་གཅིག་དང་ཕྱེད་ཀ་གི་མོ་ར་གི་དཀའ་ལས་རྒྱག་རྒྱུ་དེ་ཚང་མ་ཚོ་དེ་ཚང་མ། མོ་རང་ནར་ཝས་ནར་ཝས་རོ་བྱས་ནས་མི་འདི་ཨ་ནི་ཞེ་དྲག་ལ་ཐུབ་ཡོད་མ་རེད་ད་མོ་མི་འདི་ཨ་འདི་དེ་པོ་རོ་ཕའིལ་མོ་ར་གི་བཟོས། འདི། འདི་ཚང་མ་ལག་པ་བྲིས་དགོས་བྱེད་ར། འདི་ད་གལ་མ་རེད། འདི་ཚོ་འདི་དེབ་ད་གལ་དགོས་ཤིག་མ་རེད་དེ། འདི་ན་འདི་ད། ཚང་མ་ལག་པ་བྲིས་བཞག་རྒྱུ་རྐྱང་རེད། ནོཊ་བཟོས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 ་ར། མཚན་མཚན་གང་དེ་ཉི་མ་ཉིན་གང་དེ། འདི་འདྲ་བཟོས་ར། དེབ་མཐུག་པོ་ད། ཚང་མ་དེ། འདི་འདྲ། འདི་འདྲ་བཟོས། འདི་དེབ་གང་ཚོ་བཟོ་ཚར། དེབ་ཚང་མ་བཟོ་ཚར། འདི་དེབ་ཚང་མ་བཟོ་ཚར་ར། ད་འདི་སྟོན། ག་ཅིན་སྟོན་གི་ལོ་བས། མོ་ག་བམ་སི་ཀ་ལི་རྒྱ་དོ་ང་བེག་འགྲོ་ན་ནི། ད་ཆོ་ཡོད་མ་ར། ང་ཆེན་སྟོན་གི་དེ་འདི་ཚང་མ་མི་རེ་ལག་པ་ནོར་བཟོས་ཏེ་དཔེ་གཅིག་གཅིག་དེ། ཉན་དེ་དཔེ་གཅིག་གཅིག་ཡོད། ང་དེ་འདྲ་ད་ར། ང་ཚོ་ཛི་རོག་སི་གི་དཔེ་གཅིག་དཔེ་ཞིག་ཡོད་ང་འདིར། ཚང་མ་འདིར་དེ། ཚང་མ་ནོར་བཟོས་ཏེ་རྒྱབ་དང་མདུན་མེད་པ་གཉིས་ཆ། ནོར་བཟོས་རེད་འདི། དེབ་དེ་ཚོ་འདིར། བྱེད་ར་འདི། དེབ་དེ་ཚོ་ཚང་མ་གསར་པ་ཉོས་ཡིན་འདི་ར། མོ་ར་འདི་བྱས་ཆོག་ཏུ། འདི་ཚོ་དེབ་འདི་དེ། འདི་ཚང་མ་འདིར། དེབ་དཔེ་མཐུག་པོ་མཐུག་པོ་འདི་ཡོད་ད། UPSC གི་འདི་དེབ་ཁ་ཤས་ཤིག་རྙེད་མ་སོང་། དེབ་མོ་ལ་ཆག་པ་ཆག་པ་འདི་དཔེ་མང་པོ་ཡོད། ཚང་མ་མོ་གི་འདི་སྦྱངས་ཚར། སྦྱངས་ཚར་ད་ཡང་ད་ལའིབ་རི་འགྲོ་གོ་ར། འོན་ཏེ་རི་བི་ཤན་བྱེད་པ་འགྲོ་གོ་ར། ད་མོ་ཡང་ཅིག་ཨོན་ལའིན་ཅིག་ཡོད་ར། ཉི་མ་མོ་ར་དེ་དེ་མོ་རང་གི་གཅིག་པུ་རང་སྦྱོང་བྱེད་མཁན་ཡོད་ར། འོན་ཏེ་དེ་དེབ་འདི་ཚོ་དེ་ཚང་མ་Indian Politics ཚང་མ་དེབ་ཚང་མ་ཉོས་ར། ཉོས། མོ་ལ་ག་རེ་དགོས་དེབ་དེ་ཚང་མ་ཉོས་རེད། མོ་དང་པོ་སྟོན་ཐུབ་མ་སོང་མོ། འདི། འདི་ཚང་མ་དགོས་ར་ཡང་ད། འདི་བྱས། ཕ་གི་ནས་འདི་ནང་ལོགས་ནས་དྲི་བ་འདྲི་སླེབས་ན། ཨ་ནི་མོ་ཤེས་ཆོག་ཆོག་དགོས་ར། ཉི་མ་སྦྱངས་ཏེ་ཚར་རེད་ནས་ཡང་རི་བི་ཤན་བྱེད་དགོས་ར། དེ་སྟོང་པར་ཤི། Government General Studies། ཨ་ནི་འདི་དེབ་དཔེ་མང་པོ་ད་དེ་ཨ་འདྲ་སྲིད་ད། ལ་དེབ་དང་། གཅིག་གིས་དེབ་སྦྱང་གི་ཡོད་འདྲ་ལ་ས་འོ་འདི་མོ་གིས་སྙིང་རྗེ་ཡག་པོ་བྱས་ནས་སྟོན་སྟངས་ཡག་པོ་ཤེས་ཡོད་མ་རེད། གཞན་པ་དེབ་དཔེ་མཐུག་པོ་མཐུག་པོ་འདྲ་ཡོད་ད། དེབ་གཅིག་གཅིག་1000་2000་ཨེ་འདྲ་ཨེ་འདྲ་འདྲ་གི་དེབ་ཡོད། ཚང་མ་ཉོས་རེད་བ་ཚང་མ། དེ། དཀོན་མཆོག་གིས་ད་ཁྱེད་རང་ཚོ་ཡི་རོགས་པ་ཡག་པོ་རོགས་ཤིག་རག་རོགས་ཤིག་ནི་མི་འདུག་ཨ་ནི། ཨ་ནི་འོ་དེ་བཞིན་ད་this མོ་ད་ཡང་ལས་སླ་པོ་རོགས་ཤིག་བྱུང་གི་རེད་བསམ་གྱི་འདུག་ད། མི་འདུག་བ་ཅི་ཕྱིན་བསྡད་དུས་ད་བ་སོ་ནི་མི་འདུག་ཁ་ར། སེར་སྣ་རོགས་ཕྱིན་བསྡད་ཡོད་ར་ཉི་མ་སེར་སྣ་དེ་བྱས་ཏེ། ད་གཞན་པ་ཐོག་ལ་བྱེད་དེ་འོ་ར། ད་ཡང་ད་སེར་སྣ་བྱས་ཏེ་ང་ར་སྤུ་གུ་གཅིག་ཡག་པོ་ཆགས་ཀྱི་རེད་བསམ། ད་སྐད་ཆ་རྡོག་རྡོག་དེ་ག་ལབ་རེད། UPSC ལབ་ན་མིན། MD ད་ཌོག་ཊར་རེད་འདྲ་ཡ། སི་པེ་ཤ་ལིསི་ཌོག་ཊར་རེད་འདྲ། འོ་འདི་ད་འགྲོ་སོང་གཅིག་པ་རེད་འདྲ་འགྲོ་གོ་ར་ད། དཔེ་གོང་ཆེན་པོ་དཔེ་རུང་འདི་འདྲ་ག་རན་ཊི་ཡོད་མ་རེད་ད། མོ་བྱས་ནི་བྱེད་ཀྱི་འདུག་ར་ཡག་པོ་བྱས་ནས་ད་མོ་ར་ཨུ་ཚུགས་ནི་དཔེ་རྒྱག་གི་འདུག་ཨ་ནི་འོ་འདི་ཡིག་ཚད་ད་མོ་ཨིན་ཇི་ནང་བཏང་ཡ་རེད། མོ་ཏིས་ད་ལྟ་ཏིས་ནར་ཝས་རེད་ད་ཡ། འདི་ངས་དེ་ལ་སློབ་གྲྭ་ཡི་རྒྱ་གར་སློབ་གྲྭ་བཏང་ར། རྒྱ་གར་སློབ་གྲྭ་ནང་ལོགས་ནས་གོར་མེན་སློབ་གྲྭ་བཏང་པ་ཡིན་མོ། འདྲ་རུ་ཤི་ར་ང་ར་ཉི་མ་ནང་གི་གཟིམ་མལ་དང་ནང་ག་འདྲ་རུ་བཟོས་འོ་མེད་ཨེ་འདྲ་རུ་ཅིག་ད་ངེད་ལ་ནང་དགོས་ར་ཡང་ནང་རྒྱ་མ་ཨེ་འདྲ་རུ་ང་ཚོ་བཟོས་ཏེ་ཨ་ནི་ཁོ་ཡག་པོ་བྱས་ནས་སློབ་གྲྭ་བཏང་ཡ་མ་ར། ད་འདི་སེམས་ཤུགས་ད་འདི་སེམས་ཤུགས་ཆག་མི་འདུག་ལོ་ང་འདི་མོ་ག་འདྲ་བྱས་ནས་མི་འདུག་ཨ་ནི། ཡིག་ཚད་ཐེངས་མ་གཅིག་ལྟ་མོ་བཏང་བཅུག་ཡིན་ད། འདི་མོ་ག་འདྲ་བྱས་ནས། ཨ་ནི་འདི་རོ་ཞིག་རེད། ཨ་ནི་གཅིག་དགོངས་དག་འདི་ལ་ཡིན་ར། ང་ཚོ་གི་གཅིག་པ་ཡུ་ཊུབ་པར་གཅིག་པ་འདྲ་འདུག་འོ་འདི་ཚོ་ལ་གཅིག་ལ་ཡིན་ར། ཨ་ནི་ངེད་ཀྱི་ཡ་ཁོང་ཚོ་ཡར་མར་འགྲོ་ཐུབ་པ་རེད། ཨ་ནི་ང་ཡར་མར་འགྲོ་ཐུབ་མེད་ལ་དེ། ཨ་ནི་ཁྱེད་རང་ཚོ་ལ་ལབ་ཡི་མེད་ད་ལོ། འོ་ནི་ལེ། ང་ར་གི་པོ་རོབ་ལེམ་དེ་ཤེར་བྱེད་ཡིན་མ་གཞི་ཁྱེད་རང་ཚོ་ལ། ང་ཚང་མ་ཡང་བསམ་སྲིད་པ་རེད། མོ་མོ་ར་འགྲོ་མ་ཐུབ་པ་བྱས་ཨ་ནི་ང་ཚོའི་ང་ཚོ་ལ་ཡིན་འདྲ་འགྲོ་བྱེད་པ་རེད། འུ་ཅག་གསུམ་ང་འདྲ་ཁྱེད་རང་ཚོ་ལ་ཁེ་ཀུ་ཆི། ཁྱེད་རང་ཚོ་ལ་ཉིད་ཀྱི་ཧ་ལོ། གཅིག་ཊེག་འགྲོ་ཁྱེད་འདྲ་བྱེད་མེད་ད་ལོ། ཁྱེད་རང་ཚོ་ལ་གལ་སྲིད་འདྲ་རོ་འདྲ་བསམ་མེད་ན། མོ་ངས་མེད་ད་ལོ། ཁྱེད་རང་ཚོ་ལ་སི་པེ་ཤ་ལི་ནི་དགོངས་དག་ལབ་ཡ་ཡིན་ར། གལ་སྲིད་ཁྱེད་རང་ཚོ་འདི་ཕོག་འགྲོ་ཤི་ན་ནི་ད་ཡང་ང་ཚོ་གི་ཡུ་ཊུབ་པར་གཅིག་པ་འདྲ་ར་ཡང་ད་ང་ལ་ཆེ་ནི་ཚང་མ་ལོ་ཚང་མ་ལོ་ལ་ཡོད་ར། ཨ་ནི་ཁྱེད་རང་ཚོ་ར་འདི་གལ་སྲིད་ཕོག་འགྲོ་ཤི་ན་ནི་དགོངས་དག་ལོ། ང་ར་འགྲོ་ཐུབ་མི་འདུག་ལབ་ཡིན་མ་གཞི་ཁྱེད་རང་ཚོ་འགྲོ་ནས་འདི་གས་མེད། ཚང་མ་ལོ་སྐྱིད་པོ་བྱུང་ཞུ་གོ། བཱའི་བཱའི།